ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་15་དང་ཕྱི་ལོ་2022་ལོའི་ཟླ་བ་དང་པོའི་ཚེས་17་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་བྲག་མགོ་གནས་ནང་དགོན་གྱི་དགེ་འདུན་པ་གཉིས་འཛིན་བཟུང་བྱས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཌེ་ཝིད་ས་སོ་ལི་མཆོག་འདས་གྲོངས་སུ་གྱུར་བར་ཐུགས་གསོ་ཞུས་པའི་སྐོར། བོད་མི་མང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ནས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སོགས་མཇལ་འཕྲད་ཀྱིས་ཐེངས་འདིའི་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བྲག་མགོ་རྫོང་ཁོངས་སུ་རྟེན་གཞི་བྱས་པའི་གནས་ནང་དགོན་པའི་གྲྭ་བསྟན་འཛིན་ནོར་བུ་ལགས་དང་དབང་ཆེན་ཉི་མ་ལགས་རྣམ་གཉིས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཏེ། རྟའུ་རྫོང་གི་བཙོན་ཁང་ཞིག་ཏུ་བཀག་ཉར་བྱེད་བཞིན་པའི་གནས་ཚུལ་ཟླ་བ་5་རྗེས་ལ་ཕྱིར་བསྒྲགས་བྱུང་ཡོད་པ་རེད། དེ་ཡང་གནས་ཚུལ་བྱུང་ཁུངས་ལ་གཞིགས་ན། ཕྱི་ལོ་2021་ལོའི་ཟླ་བ་8་པའི་ཚེས་15་ཉིན་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་དགེ་འདུན་པ་ཁོང་རྣམ་གཉིས། རྒྱུ་མཚན་གང་གི་འོག་ནས་འཛིན་བཟུང་བྱས་པའི་གནས་ཚུལ་གསལ་ཁ་མེད་ཀྱང་། དགེ་འདུན་པ་དབང་ཆེན་ཉི་མ་ལགས་ཀྱིས་ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་སློབ་གསོ་སྤེལ་བའི་རྐྱེན་གྱིས་དེ་སྔ་འཛིན་བཟུང་བྱས་མྱོང་ཡོད་འདུག་པ་དང་། ཕྱི་ལོ་2015་ཙམ་ལ་རྒྱ་ནག་གཞུང་གིས་དགོན་པ་དེ་གི་སློབ་གྲྭ་སྒོ་བརྒྱབ་བཅུག་པའི་དོན་རྐྱེན་དང་འབྲེལ། དགེ་འདུན་པ་ཁོང་གཉིས་ཀྱི་སྤུན་ཨུ་རྒྱན་ཆོས་གྲགས་ལགས་ཀྱང་འཛིན་བཟུང་བྱས་མྱོང་ཡོད་པ་རེད་འདུག་ད་ལྟ་བཀག་ཉར་འོག་ལ་ཡོད་པའི་དགེ་འདུན་པ་བསྟན་འཛིན་ནོར་བུ་ལགས་དང་དབང་ཆེན་ཉི་མ་ལགས་རྣམ་གཉིས། གནས་ནང་དགོན་པའི་མཁན་པོ་སྤྲུལ་སྐུ་ཆོས་ཀྱི་ཉི་མ་མཆོག་གི་ཚ་བོ་རེད་འདུག་དགེ་འདུན་པ་ཁོང་རྣམ་གཉིས་འཛིན་བཟུང་བྱས་པའི་ཉིན་གྲངས་གསུམ་རྗེས་ལ་གནས་ནང་དགོན་པའི་འདུ་ཁང་རྙིང་པ་ཞིག་ཡོད་པ་དེར་མེ་སྐྱོན་ཤོར་ནས་མཁན་པོ་ཐུབ་བསྟན་ལགས་དང་དགེ་འདུན་པ་བུ་སྐྱོ་ལགས་རྣམ་གཉིས་མེ་སྐྱོན་ཁྲོད་འདས་གྲོངས་སུ་གྱུར་འདུག་པ་དང་། ཡུལ་མིའི་ཁྲོད་ལ་དོན་རྐྱེན་དེ་ནི་རྒྱ་ནག་གཞུང་གི་བྱ་སྤྱོད་ཡིན་པ་དོགས་ཟོན་བྱེད་མཁན་མང་པོ་བྱུང་ཡོད་པ་རེད་འདུག་གཞན་ཡང་རྒྱ་ནག་གཞུང་གིས་གྲོང་རྡལ་ཁ་ཤས་ནང་བྱ་གསོ་ཁང་དང་ཕག་གསོ་ཁང་བརྒྱབ་དགོས་ལུགས་བཤད་བཞིན། དེར་མོས་མཐུན་མ་བྱས་ཚེ་དངུལ་འབོར་ཆེན་གྱི་ཉེས་ཆད་དང་བཙོན་འཇུག་ཁྲིམས་ཐག་གཅོད་རྒྱུ་ཡིན་ལུགས་ཀྱི་འཇིགས་སྐུལ་དང་བཙན་བཀའ་གཏོང་བཞིན་ཡོད་པ་མ་ཟད། དེ་སྔ་སྤྱི་ཟླ་10་པའི་ནང་གཏོར་བཤིག་བཏང་བའི་བྲག་མགོ་དགོན་པའི་དགེ་ལྡན་ནང་བསྟན་སློབ་གྲྭའི་ས་ཚིགས་དེར་བྱ་གསོ་ཁང་དང་ཕག་གསོ་ཁང་ཞིག་བརྒྱབ་འཆར་ཡོད་པ་རེད་འདུག་བདུན་ཕྲག་སྔོན་མའི་རེས་གཟའ་མིག་དམར་ཉིན་ལ་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཌེ་ཝིད་ས་སོ་ལི་མཆོག་དགུང་གྲངས་65་ཐོག་ཨི་ཊ་ལིར་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཤུལ་ལུས་ནང་མི་ལྷན་རྒྱས་ལ་ཐུགས་གསོ་ཞུས་གནང་འདུག་དེ་ཡང་ཐུགས་གསོའི་གསུང་འཕྲིན་ནང་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་འདས་གྲོངས་སུ་གྱུར་བར་བློ་ཕམ་དང་སྦྲགས། དམ་པ་ཁོང་གི་ནང་མི་ཉེ་འབྲེལ་དང་ཡུ་རོབ་གྲོས་ཚོགས་ཀྱི་ཚོགས་མི་ཡོངས་ལ་ཐུགས་གསོ་ཞུས་གནང་འདུག་མུ་མཐུད་ཐུགས་གསོའི་གསུང་འཕྲིན་ནང་ལ་བོད་མི་ཚུད་པའི་འཛམ་གླིང་ཁྱོན་ཡོངས་སུ་སྡུག་སྦྱོང་མནར་གཅོད་ཕོག་བཞིན་པའི་མི་ས་ཡ་མང་པོར་མཚོན་ན། ཡུ་རོབ་གྲོས་ཚོགས་ནི་ཁོང་ཚོའི་དཀའ་སྡུག་དང་རེ་འབོད་ཞུ་ས་ཙམ་མིན་པར། ཞུ་འབོད་དེ་དག་བདག་གཅེས་ཀྱང་གནང་བཞིན་ཡོད་པ་གསུངས་པ་དང་ཆབས་ཅིག་ཚོགས་གཙོ་དམ་པ་ཁོང་ནི་ཡུ་རོབ་གྲོས་ཚོགས་ཀྱི་གཞི་རྩའི་ལྟ་གྲུབ་རང་དབང་དང་དྲང་བདེན། མང་གཙོའི་རང་གཟུགས་ཤིག་ཡིན་པ་འཁོད་འདུག་བོད་མི་མང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ནས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སོགས་མཇལ་འཕྲད་ཀྱིས་ཐེངས་འདིའི་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་འདུག་དེ་ཡང་སྤྱི་འཐུས་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་9་ཉིན་ཨ་རུ་ན་ཅལ་མངའ་གཞུང་གི་ཆོས་རིག་ལྷན་ཁང་གི་འགན་འཛིན་སྐུ་ཞབས་འཇམ་དཔལ་དབང་འདུས་ལགས་དང་། ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པ་སངས་རྡོ་རྗེ་མཚོ་སྣ་ལགས་དང་ཐུག་འཕྲད་གནང་འདུག་ཕྱི་ཚེས་10་ཉིན་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་མཇལ་འཕྲད་གནང་བ་དང་། སྐབས་དེར་སྤྱི་འཐུས་རྣམ་གཉིས་ནས་ཨ་རུ་ན་ཅལ་མངའ་སྡེའི་གཞུང་མང་གཉིས་ནས་བོད་དོན་དང་བོད་མིར་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་འདུག་སྤྱིར་ཟླ་བ་སྔོན་མའི་ཕྱི་ཚེས་27་ནས་ཟླ་བ་འདིའི་ཕྱི་ཚེས་11་བར་བོད་མི་མང་སྤྱི་འཐུས་རྣམ་གཉིས་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་མེའོ་ཆོས་འཕེལ་གླིང་དང་ཏི་ཛུ་དར་རྒྱས་གླིང་། ཀྲུ་ཀྲིང་བཅས་ཀྱི་གཞིས་ཆགས་དང་ཁ་ཐོར་མི་མང་འདུས་སྡོད་ཁག་ལ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཟླ་བ་སྔོན་མའི་ཕྱི་ཚེས་29་དང་30་བཅས་ཉིན་གྲངས་གཉིས་ཀྱི་རིང་ལ་མེའོ་ཆོས་འཕེལ་གླིང་དང་ཕྱི་ཚེས་31་ནས་ཟླ་བ་འདིའི་ཕྱི་ཚེས་1་བར་ཏི་ཛུ་དར་རྒྱས་གླིང་། ཕྱི་ཚེས་3་ནས་7་བར་ཀྲུ་ཀྲིང་དང་ཁྱབ་ཁོངས་ཁ་ཐོར་མི་མང་ལ་འཚམས་གཟིགས་དང་བོད་མིའི་གནས་སྟངས་རྒྱུས་ལོན་སོགས་གནང་འདུག་ཡང་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་པད་མ་མཚོ་ལགས་རྣམ་གཉིས་ནས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་འདུག་དེ་ཡང་སྤྱི་འཐུས་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་4་ནས་18་བར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་དང་ཨུ་ཊི། ཀོ་ཏེ་ཀ་ནལ། ཀོ་ཡམ་པ་ཏོར་བཅས་སུ་གཞུང་འབྲེལ་འཚམས་གཟིགས་ཀྱི་ལས་རིམ་ཡོད་པ་ལྟར། ཕྱི་ཚེས་6་ནས་9་བར་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་འདུག་སྐབས་དེར་སྤྱི་འཐུས་རྣམ་གཉིས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་གཞིས་གྲོང་22་དང་ཁྱབ་ཁོངས་དགོན་སྡེ་ཁག་ས་གནས་འགོ་འཛིན་ལས་ཁུངས། ས་གནས་འཐུས་ཚོགས། ས་གནས་མཉམ་འབྲེལ། ས་གནས་རང་བདེན་ཚོགས་ཆུང་། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། སློབ་གྲྭ། རྒན་གསོ་ཁང་བཅས་ལ་གཟིགས་སྐོར་དང་མང་ཚོགས་ཀྱི་གནས་སྟངས་རྒྱུས་ལོན་སོགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།